སེམས་ཁྲལ་བྱེད་དང་ཉེན་ཁ་ཆགས་དགོས་རེད། གང་ཡིན་ཟེར་ན་བོད་པ་འཆམ་པོ་མེད་འཆམ་པོ་མེད་ཆོག་རེད་པ། དེ་ང་ཚོ་དཔེ་མི་སྲིད་པའི་ད་སེམས་ནང་ལ་ཡག་ཏུ་དངོས་གནས་དྲང་གནས་ཕ་གི་ཞེད་སྣང་ཚ་ཤོས་ཤིག་ཆགས་ཀྱི་འདུག་བསམ་གྱི་འདུག་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་དགུང་ལོ་16ནས་སྐུ་ལས་བསྐྱོན་ནས་དངོས་གནས་དྲང་གནས་འཛམ་གླིང་འདིའི་ནང་ལ་ག་ཚོད་སྐུ་ལས་བསྐྱོན་ཡོད་རེད་པ། དེ་ང་ཚོ་ཚང་མ་ལ་ཧ་གོ་བ་རེད། ང་ཚོ་མི་ཉུང་ཉུང་རེད། རྒྱལ་ཁབ་ཆུང་ཆུང་རེད། ག་ཡ་དེ་ག་ག་ཁོ་ན་དེང་དུས་ཤེས་ཡོན་འགྲོ་སྟངས་དེ་ག་དེ་གནས་སྟངས་སྐྱོ་པོ་ཡོད། དེ་འདྲས་བྱེད་མི་ཡིན་ནའི་འཛམ་གླིང་འདིའི་ནང་ལ་ཡང་བོད་པ་སོ་སོ་ཚོ་དགའ་པོ་བྱེད་ཡ་དེ་སུ་བཀའ་དྲིན་ལྟ་ནས་བྱུང་བ་རེད་བསམ་གྱི་འདུག་ཟེར་ན། དེ་ང་ཚོ་ཧ་གོ་གི་མ་རེད། སོ་སོ་སོ་འཇོན་ཐང་ཡིན་པའི་སོ་བྱས་དེ་མ་རེད། རྩ་བ་ཉིད་ནས་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་དེ་ནས་བྱུང་བ་དེ་དེ་དངོས་གནས་རེད་དེ་ཡོད་རེད། ད་དེ་ཡིན་དུས་ཙམ་པ་དེ་ཚང་མ་ལ་བཀའ་དྲིན་དེ་བྱེད་རྒྱུ་ཡོད་མ་རེད། དེ་བཀའ་དྲིན་མ་བྱན་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། དེ་བསམ་ཡ་གཅིག་པོ་མ་རེད། རྒྱལ་བ་རིན་པོ་ཆེ་ངས་ད་གིན་ཟེར་ཡ་དེ་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། སྐྱབས་མགོན་རིན་པོ་ཆེ་བོད་པ་འཆམ་པོ་བྱེད་གསུངས་སོང་ཨ། དེ་ང་ཚོ་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། འགའ་ཤས་ཅིག་གིས་བྱེད་ཀྱི་མི་འདུག་ཨ། དེ་དངོས་གནས་དྲང་གནས་བོད་པ་ནང་ལོགས་ལ་ཡ་ཆོལ་ཁ་ཕྱོགས་ལྷུང་ཕྱོགས་འཐེན་མ་བྱེད་ཟེར་སྐྱབས་མགོན་རིན་པོ་ཆེ་གིས་ནན་པོ་བྱས་ནས་གསུངས་སོང་ཨ། ང་ལ་ང་གྲོགས་པོ་དང་འདུ་ཤེས་དེ་འདྲ་ཡག་པོ་ཡོད་པ་ཡིན་ན། ཡིད་ཆེས་ཡོད་པ་ཡིན་ན། ད་ཁྱེད་རང་ཚོ་ཆོལ་ཁ་ཕྱོགས་ལྷུང་ཆོལ་ཁ་དང་ཆོས་ལུགས་ཀྱི་ཕྱོགས་ཞེན་དེ་བྱས་མ་ཡོང་ཨ། མདུན་ཐད་ཅིག་ཡོད་དོ་ད་རྒྱབ་ལས་ད་ཅིག་གར་སོང་ད། ཆོས་ལུགས་དང་ཆོལ་ཁའི་ཕྱོགས་ཞེན་བྱས་ནས་སྐྱག་རྫུན་བལྟས་བལྟས་བཤད་དེ་འདྲས་བྱེད་འདུག་གསུངས་སོང་། འོ་དེ་ཚང་མ་ལོག་དངོས་གནས་དྲང་གནས་ལྷག་དོན་མི་ཚོ་ལོ་ཆུང་བ་ཚོའི་སེམས་ནང་དེ་ཡིན་གཅིག་མིན་གཅིག་ཉན་པ་ཁོ་ང་ཚོ་བོད་པ་ཟེར་ཡ་རྡོག་རྩ་སྒྲིལ་པོ་ཅིག་དགོས་རེད་དེ། མིས་མི་ལ་ངོ་ཚ་གི་དེང་སང་དངོས་གནས་དྲང་གནས་དེ་འདྲའི་ཆོལ་ཁ་ཆོས་ལུགས་ཀྱི་སྐད་ཆ་འདྲ་མི་འདྲ་མང་པོ་ཅིག་བཤད་ཀྱི་འདུག་སྟེ། མང་པོ་ཅིག་བཤད་ཀྱི་འདུག་མི་ལ་ངོ་ཚ་ཡག་ལས་ཀ་རེད་ད། འོ་ད་དེ། དེང་སང་དྲ་རྒྱའི་དུས་ཚོད་ལ་ཚང་མས་ཧ་གོ་བ་རེད་ད། ཁོ་ཚོ་ལ་འགོ་ཁྲིད་ཡག་པོ་ཞིག་འདུག་དེ་ལ་ཁོ་ཚོ་མི་མང་དེ་རྒྱ་ལ་དངོས་གནས་དེ་འདྲ་མི་འདུག་བ། དེ་ཁྱེད་ག་རེ་ཟེར་ན་དེ། དེ་འདོད་དོན་ག་རེ་ཟེར་ན། ང་ཚོའི་དགྲ་བོ་ང་ཚོ་ལུང་པ་གཏོར་མཁན་གྱི་རྒྱ་མིའི་འདོད་དོན་རེད་ད། རྒྱ་མིའི་དངོས་གནས་དྲང་གནས་འཇམ་རྩུབ་ག་འདྲ་བྱས་པ་ཡིན་ནའི་བོད་པའི་མི་དམ་ཚིག་རྡོག་རྩ་གཅིག་སྒྲིལ་འདོད་པ་གཏོར་ཐུབ་ཀྱི་ཡོད་མ་རེད། བོད་པ་ནང་ལོགས་ལ་དེ་འདྲས་བྱས་པ་ཡིན་ན་འདོད་པ་གཏོར་དགོས་འདུག་ག་དེ་གཏོར་ཡག་དེ་རྩ་བ་དེ་ག་རེ་དེ་ཕ་གིའི་གནོན་ཤུགས་ཡོང་གི་རེད་ད། ཁ་ཤས་ཧ་གོ་བ་ཅིག་དཀོན་མཆོག་གསུམ་ཧ་གོ་བ་ཅིག་ཡོད་ད་དེ། དེ་ཉེན་ཁ་ཆེ་ཤོས་ཉེན་ཁ་ཆེ་ཤོས་དེ་ཉེན་ཁ་ཆེ་ཤོས་དེ་ཉེན་ཁ་ཆེ་ཤོས་དེ་རེད། འོ་ད་དེ་ཚང་མ་ལ་སྐུ་མཁྱེན་དགོངས་པ་འཇགས་རོགས་གནང་། སྐུ་མཁྱེན་རྒྱལ་བ་རིན་པོ་ཆེ་དགོངས་པ་མ་འཁྲུག་རོགས་གནང་། སྐུ་མཁྱེན་ཁོང་གི་དགོངས་པ་ཐུགས་དང་མཐུན་པ་བྱས་ཏེ་ང་ཚོའི་འདོད་དོན་སྙིང་པོ་དེ་རེད་དེ་ཡོད་རེད་ད། ཆོལ་ཁ་ཆོས་ལུགས་ཆོལ་ཁ་ཕྱོགས་ཞེན་ཟེར་མཁན་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། སུ་དང་སུ་ཡིན་ནའི་མདོ་དབུས་ཁམས་སུ་ཚང་མ་ལོག་ག་གང་ཅག་དེ་དགོངས་པ་འཇགས་དགོས་ཡ་ཅིག་རེད་མ་གཏོགས་ཅིག་གི་ཆོལ་ཁ་གཅིག་གཅིག་པོ་བཤད་ཀྱི་ཡོད་མ་རེད། ཚང་མ་ལོག་ག་འདི་བྱེད་ཀྱི་ཡོད་དེ། འགའ་ཤས་དེ་འདྲ་བཤད་མཁན་འདུག་བ། དེ་འདྲ་དེ་ཅག་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། དེ་འདི་དངོས་གནས་དྲང་གནས་ཡིན། དེ་ང་ཚོའི་ད་རེས་རེ་འདུན་ཞུ་ཡག་ལྟེ་བ་གལ་ཆེ་ཤོས་གཅིག་ཡིན། ད་ང་ལོ་84སླེབས་ཚར་རེད། དངོས་གནས་ལོ་18ལ་དེ་ནས་ཚོ་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ཆོས་ཚན་ལ་ང་ཚོ་དེ་སྐྱབས་བཅོལ་སླེབས་པ་ལ་ད་སྐྱབས་བཅོལ་སླེབས་པ་རེད། སྐྱབས་བཅོལ་སླེབས་མཁན་རེད། རྒྱལ་བ་རིན་པོ་ཆེ་སྐུ་ལས་ག་ཚོད་བསྐྱོན་ཡོད་རེད། ཐོག་མར་དངོས་གནས་དྲང་གནས་ཆོས་ཚན་ས་དང་མཉམ་མི་ཞུ་ཡོད་མ་རེད། ད་ང་ཚོ་ལ་གལ་གལ་མེད་དུས་དུས་ཚོད་ག་ཚོད་དངོས་གནས་དྲང་གནས་ང་ཚོ་ད་གར་སོགས་ད། དེ་གར་སོགས་ད་སློབ་གྲྭ་ཆོས་ལུགས་དངོས་གནས་སློབ་གྲྭ་དང་ཆོས་དགོན་སྡེ་ཁག་ད་ག་ནང་བཞིན་ད་ཤེས་ཡོན་དེ་ནས་འཛམ་གླིང་འདི་ན་ག་ས་ག་ལ་ཆིབས་བསྒྱུར་གནང་ཕྱག་ཐལ་མོ་སྦྱར་ནས་ཕེབས་ནས་ཁོང་སྐུ་ལས་ག་ཚོད་བསྐྱོན་ཡོད་རེད། ཁོང་ཡང་འཛམ་བུ་གླིང་ཆེ་མཐོང་ག་ཚོད་སྤྲད་ཡོད་རེད། གང་ཅི་མ་ལྟར་ད་ང་ཚོ་མི་ཞེ་ས་མ་ཞུ་ནས་འཇོན་ཐང་ཞེ་པོ་ཅིག་ཡོད་མཁན་གྱི་མི་ཅིག་རེད་དེ་རུ་མ་ད་ག་པ་ག་ཅིག་རྩ་བ་ཉིད་ནས་མ་རེད། ཆོས་ཀྱི་ཐོག་ནས་བྱས་ན་འཕགས་པ་སྤྱན་རས་གཟིགས་སྐུ་དངོས་སུ་གྲུབ་པ་རེད། ད་དཀོན་མཆོག་གསུམ་རེད་བ། ད་དེ་ངས་དེ་ད་ག་སེ་ཡང་འདྲ་ཆགས་ཆགས་བྱས་ནས་བཤད་ཀྱི་མེད། འཕགས་པ་སྤྱན་རས་གཟིགས་སྐུ་དངོས་སུ་གྲུབ་པ་མཇལ་དུས་ཙམ་པ་ནི་ཁོང་གི་དགོངས་པ་མཐུན་པ་བྱེད་ཡ་དེ་ང་ཚོ་གལ་ཆེན་པོ་རེད། རྒྱ་ཆེ་ལ་གཏིང་ཟབ་པ་ཟབ་མོ་ལྟ་བ་སྙིང་པོ་ཟབ་མོ་སྟོང་པ་ཉིད་དུ་ཆེན་པོ་ཞེ་པོ་དེ་འདྲ་གལ་མ་བྱས་ནས་ཁོང་གིས་ང་ཚོའི་ལམ་སྟོན་གནང་བཞག་པ་དེ་ང་ཚོའི་གྲོས་ཚོགས་ཡི་གེ་གཏོར་རྒྱུ་ཡོད་མ་རེད། མདོར་བསྟན་གྲོས་ཚོགས་གཏོར་ག་ཡོང་གི་འདུག་བ། གང་ཅི་མ་ལྟར་དེ་ཁ་ཤས་འཇམ་པོ་ཅན་རྒྱལ་བ་རིན་པོ་ཆེ་དད་པ་ཡོད་ཙང་ལ་ཅན་ཆོལ་ཁ་ཕྱོགས་ཞེན་ཅན་གྲོས་ཚོགས་གཏོར་ག་ཡོང་གི་འདུག་བ། ཁ་ཤས་ཀྱི་ངོས་ནས་དེ་དངོས་སུ་ནས་འདྲ་འདི་འདྲ་ཡོང་གི་འདུག་བ། དེ་ཚོ་དཔེ་མི་སྲིད་པ་ང་ཚོ་བློ་ཕམ་འོས་པའི་གནས་ཚུལ་དཀོན་མཆོག་གསུམ་རེད་ད། འོ་ད་འདི་ཚང་མ་ལོག་གཟབ་གཟབ་གནང་རོགས་གནང་། གང་ཅི་འདི་ངས་འདི་གང་ཅི་ལོ་ཆུང་བ་ཚོ་ལྷག་དོན་ལོ་ཆུང་བ་ཚོ་ང་ཚོ་མ་འོངས་པའི་སོན་རྩ་ལྟ་བུ་ཆགས་འདུག་ཁྱེད་རང་ཚོ་ཁོང་ཚོ་དགོངས་པ་བཞག་ནས་དཔེ་མི་སྲིད་པའི་ད། བོད་པ་རྡོག་རྩ་གཅིག་སྒྲིལ་བྱེད་ཡག་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། འདི་ནི་རྡོག་རྩ་གཅིག་སྒྲིལ་མ་བྱུང་མེད་འདི་འདི་ལ་བཟའ་མི་བཟའ་ཚང་ཡོད། བླ་མ་སློབ་མ་ཡོད། གྲོགས་པོ་གྲོགས་མོ་ཡོད། དེ་ག་ཚང་མ་ལོག་གི་མེད་པ་བཟོ་གི་འདུག་བ། མི་ཁ་ཤས་ཤིག་མི་ཞིག་ཡོད་མ་རེད་ད་འདི། འཛམ་བུ་གླིང་མི་གཞན་དག་ལ་ཡང་ས་ཡ་ས་ཡ་བརྩི་ཡ་འདུག་བ། ང་ཚོ་ཡང་དེ་འདྲ་བརྩི་ཡ་ཡོད་མ་རེད། ལྷ་ ལྷག་དོན་ང་ཚོ་དེ་འདི་ང་ཚོ་དེ་མི་རབས་འདི། སྐྱབས་བཅོལ་གར་སོགས་ད་ཚུར་བཙན་བྱོལ་སླེབས་དེ་ཉིད་ཀྱི་ཚང་མ་ལ་ག་རེ་ཆེད་དུ་རེད་ཟེར་ན་ང་ཚོ་མི་འགན་ཞེ་པོ་ཅིག་ཡོད་རེད་གསུངས་འདུག་བ། རྒྱལ་བ་རིན་པོ་ཆེ་དེ་ང་ཚོ་བོད་དེ་ཉིད་དེ་ཀྱི་སྐུ་ཚབ་ལྟ་བུ་དེ་ང་ཚོ་རེད་ཆ་སྐྱབས་མགོན་རིན་པོ་ཆེ་དེ་བཀའ་ཡང་ནས་ཡང་སུ་གནང་གི་ཡོད་པ། བཀའ་སྐུ་ཚབ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ད་ཕ་གི་མི་ཚོ་ཚོ་བློ་ཕམ་བྱེད་ཡོད་ཡ་དེ་འདྲ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་བ། ད་དེ་འདྲ་བྱེད་ཀྱི་འདུག་ན་དེ་བྱེད་རྒྱུ་ཡོད་མ་རེད། དེ་ང་ཚོ་དེ་ནམ་ཡང་བྱེད་ཀྱི་མེད། ང་ནི་དེ་ནམ་ཡང་བྱེད་ཀྱི་མེད་བ། ད་ང་སུ་ག་ན་ག་མ་ག་ན་མ་ག་ང་དེའི་ཐོག་ལ་རྩ་བ་ཉིད་ནས་འགྲོ་གི་མེད་བ། ད་འོ་ན་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་གསུང་ཞུ་གི་རེད་མ་གཏོགས་ཅིག་གི་དེ་ཚང་མ་ལ་དངོས་གནས་དྲང་གནས་ངས་ཐབས་སྡུག་པའི་གནས་ཚུལ་དེ་འདྲ་རྩ་བ་ཉིད་ནས་མ་གནང་རོགས་གནང་། དེ་ངས་རེ་བ་ཞུ་ཡག་གལ་ཆེ་ཤོས་ཅིག་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་སྐུ་ལས་ག་ཚད་བསྐྱོན་ཡོད་རེད། དེ་ནས་སུ་དེང་སང་རྒྱལ་བ་རིན་པོ་ཆེ་ཚན་རིག་དངོས་གནས་མཁས་དབང་ད་ག་ཚོད་ཐེབས་ཆག་དེ་འདྲ་གི་མི་དེ་འདྲ་མ་རེད། དངོས་གནས་དྲང་གནས་སྤྱི་ཚོགས་ག་འདྲས་ཡིན་ན་རྒྱལ་བ་རིན་པོ་ཆེ་ནི་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་འདི་ཞི་བདེ་ཡོང་ཡག་གི་ཆེད་དུ་དགོངས་པ་བཞེས་ཀྱི་ཡོད་རེད་ད། བོད་པ་ད་ཨ་ཅང་ཅང་རེད་པ། བོད་པ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་པ། ད་བོད་པ་དེ་ད་དངོས་གནས་རྡོག་རྩ་ད་ཁོང་གི་སྤྱི་ཚོགས་རང་ཚོ་འུ་ཚོ་གཅིག་སྒྲིལ་བྱས་ནས་ད་ལྟ་དངོས་གནས་དད་པ་བྱས་ནས་གང་མིན་ཚད་འགྲོ་གི་འདུག་དེ་གང་མིན་ཚད་ཡག་པོ་རེད། ད་ཡིན་ནའི་དེའི་ནང་ནས་ད། ཅི་གསུང་བཀའ་སྒྲུབ་ཤོད་དུ་ཁོ་རང་ཁོང་གི་དགོངས་པ་ནང་བཞིན་རེད་དོ། ཁོང་ཐུགས་མཉེས་པོ་ཡག་དེ། སོ་སོ་ལ་ཡང་བསོད་ནམས་ག་ཚད་བསགས་རེད། དེ་ཚོ་ཆ་བཞག་པ་ཡིན། ང་རང་ཚོ་ལ་ཡང་གནས་སྐབས་ཀྱི་ང་ཚོ་ལ་ཡང་ཁེ་ཕན་ག་ཚད་ཡོད་རེད། ད་ནི་དངོས་གནས་དྲང་གནས་ང་ཚོ་གྲོས་ཚོགས་ཡོད་པ་ཡིན་ན་འདིར་བོད་པའི་འཛམ་བུ་གླིང་གོ་བ་ལྟར་ཡིན་ན་ཁ་འཐོར་བསྡད་པ་རེད། དེ་ལས་སོ་སོ་བོད་རིགས་སྤྱི་མཐུན་ཚོགས་པ་བྱས་འདུག་སོང་། དངོས་གནས་དྲང་གནས་ཕ་གིའི་རྒྱལ་ཁབ་ཡོད་པ་ནང་བཞིན་ང་ཚོ་ཕ་གིའི་སྒྲིག་འཛུགས་བཙུགས་ནས་ང་ཚོ་འགན་འཁྱེར་འགྲོ་ལུགས་ཚོ་གང་མིན་ཚད་བྱེད་སྲོལ་ཡོད་ན་ཡིན། དེ་ག་ཚོད་གཏོར་ཁ་ཡོང་རྒྱུ་བ་མ་རེད་བ། ད་དེ་ང་ཚོ་མི་ག་ཚོད་འཇོན་མདོག་ཁ་པོ་འཇོན་མདོག་ཁ་པོ་བཤད་ཉན་ཐུབ་ནས་དུས་ཚོད་ཁ་ལ་ཉན་རྒྱུ་བ་མ་རེད་བ། ད་དེ་ཉན་ཡོད་མ་བ། ད་དེ་ཁ་ཤས་ཀྱི་ཕ་གིའི་སྡིག་གྲོགས་ཡིན་ཞེས་ར་ཅན་མི་ཡོང་གི། ཅེས་ཞེས་འབོད་པའི་འཛམ་གྱི་བཟུང་བསྡད་དེ་ང་ཚོ་དེ་གུང་ཐང་དེ་བསྟན་པའི་སྒྲོན་མེ་བསླབ་བྱའི་ནང་ལ་ཡོད་པ། སྡིག་པའི་གྲོགས་པོ་ཟེར་དུས་ཙམ་པ་ནས་ཁོ་སོ་སོར་ར་ཁོག་ཡོད་མཁན་དེ་འདྲ་ཡོད་ཡ་ཡོད་མ་རེད། སོ་སོར་ཡ་འཆམ་མདོག་དང་དགའ་པོ་དང་སྙིང་ཉེ་ཚོ་དང་ང་ཚོ་དབུས་གཙང་ཞེན་ཁོག་ཆེ་དང་ང་ཚོ་ཁམས་པ་ཞེན་ཁོག་ཚ་བ་ཁམས་འོ་ད་དེ་འདྲ་ང་ཚོ་ཨ་མདོ་ཞེན་ཁོག་འོ་ད་དེའི་ཅན་ནི་ཡོང་གི་ཡོད་རེད་པ། འོ་ད་དེ་ཚ་དེ་ཚོའི་རྒྱབ་དེ་གཅིག་ཡོད་རེད་ད། དེ་ཚོ་རྩ་བའི་རྒྱབ་དེ་གཅིག་ཡོད་རེད། ཕ་གིའི་བཤད་དེ་ཞུ་བ་རེད། ཁོ་ཚོས་རྩུབ་བྱས་གཏོར་ཐུབ་པ་མ་རེད། ཁོ་འཇམ་ཚད་ང་ཚོའི་སྤྱི་ཚོགས་ནང་དཀྲུག་ཤིང་བརྒྱབ་ནས་འོ་དེ་བཙུགས་ཀྱི་ཡོད་རེད། འོ་ད་དེ་ང་ཚོ་གཟབ་གཟབ་བྱས་ནས་ཚང་མ་ལོག་གི་རྩ་ནས་རིག་པ་སྤྱང་པོ་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་མ་གཏོགས་ཅིག་ཁོ་དེ་དེ་རེད་རེད། ད་ང་ཚོ་ཤོག་ཁག་དེ་ཚོ་ཁོ་དེ་ཚོ་དེ་ཕན་ཡ་ག་གེ་ཡོད་མ་རེད། ང་ཚོ་ལ་ཡང་གནོད་ཀྱི་ཡོད་རེད་མ་གཏོགས་ཕན་གྱི་ཡོད་མ་རེད། འོ་ད་དེ་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་རྩལ་ཟེར་ནས་བསམ་བློ་ཟེར་མཁན་ང་ཚོ་ཚང་མ་ལ་ཡོད་པ་དེ་ང་ཚོ་གཟབ་གཟབ་བྱས་ནས་གནང་རོགས་གནང་ཞུ་ཡ་བྱེད། འོ་ད་དེ་ངས་གལ་ཆེ་ཤོས་ཅིག་ཡིན། དེ་སྐུ་མཁྱེན་ཐུགས་རྗེ་གཟིགས་རོགས་གནང་། ཚང་མ་ལོག་ཅིག་ག་དེ་འཇོན་པོ་དཀར་པོ་ཤེས་གནས་ཚད་ཡོད་མཁན་ཚོ་ན་ཡིན་པ་ཡིན་ནའི་སོ་སོ་ཁ་པ་གཉིས་པོ་ཕ་གི་མི་གནས་ཚད་ཡོད་མཁན་ཞེ་པོ་དེ་འདྲ་ཡིན་པ་ཡིན་ན་དེ་འདྲའི་བསླབ་བྱ་རྒྱག་གི་འདུག་ན་ནམ་ཡང་ཁ་ལ་མ་ཉན་རོགས་གནང་། སྐུ་མཁྱེན། དེ་གང་ཅི་རྒྱལ་བ་རིན་པོ་ཆེ་གི་ལྟ་བ་ང་ཚོ་ཚ་ཚད་སེམས་ཚ་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ཤེས་སང་ཁོང་དགུང་ལོ་ཤོད་ད་ལྟ་30་ད་ཞེ་པོ་དེ་འདྲ་གནང་ཐུབ་པ་མ་རེད། ད་དགུང་ལོ་བབ་དགུང་རྗེ་བཙུན་བཞེས་པར་བ་ད་སྔོན་མ་ག་ཚད་ལ་ཆོས་ཉམས་ལེན་བྱས་དང་དངོས་གནས་དྲང་གནས་ཀྱི་ཕ་གི་ང་ཚོའི་ཆབ་སྲིད་ཀྱི་འགྲོ་སྟངས་རྒྱ་མི་ལ་ངོ་རྒོལ་བྱེད་སྟངས་ད་ག་ནང་བཞིན་གྱི་འོ་ད་ཚང་མ་ལ་ཁོང་གི་ལམ་སྟོན་ནང་བཞིན་བྱས་ཏེ་ཕྱིན་པ་ཡིན་ན་ང་ཚོ་ལམ་ཁ་ནོར་ཡོད་མ་རེད། ང་ཚོ་ཁོང་གི་ལམ་སྟོན་ནང་བཞིན་བྱས་པ་ཡིན་ན་ང་ཚོ་གྲུབ་འབྲས་བཟང་པོ་ཐོན་པ་ཡིན་པ་ཐོན་རྒྱུ་ཡོད་པ་100%ཐོན་པ་རེད། ད་དཀོན་མཆོག་གསུམ་རེད། འོ་ད་འདི་ཚང་མ་ལ་འོ་ད་དགོངས་པ་འཇགས་ནས་འོ་ད་འདི་རྨོངས་དད་མ་གནང་རོགས་གནང་། རྨོངས་ཞེན་རྨོངས་ཞེན་ཟེར་རྨོངས་ཞེན་ཟེར་བ་རྨོངས་པའི་ཞེན་ཁོག་དེ་གནང་རྒྱུ་ཡོད་མ་རེད། དེ་ང་ཚོ་གྱོང་རག་རེད། མི་ལ་ངོ་ཚ་དེང་སང་དྲ་རྒྱ་དུ་གྱུར་པ། ད་ང་ཚོ་ག་ནང་ལོགས་ཁྲོམ་དུ་མི་རྒྱ་གར་ཅན་འདྲ་གི་ལབ་སོང་བ། ད་བོད་པ་ཚང་མ་འཆམ་པོ་ཆེ་རེད་ཚོ་དེ་ང་ཚོ་བོད་པ་དེ་རྒྱ་གར་མི་བོད་པ་བོད་པའི་གཡོག་བཅོལ་ཡིན་ཚོ་ལབ་ད་དེ་འདྲ་ཁོ་ཚོ་བོད་སྐད་རྒྱབ་ལབ་གི་འདུག་བ། ཚོ་དེ་དེ་བྱེད་རྒྱུ་བ་མ་རེད། ཁོས་བྱེད་ཀྱི་འདུག་ངས་བྱེད་ཀྱི་འདུག་ཕ་ནས་ཏག་སྟོན་ཨར་སི་ལན་ད་ད་དེ་འདྲ་མ་ཡིན་ཚེ་ངས་ཁ་སང་ནིའུ་ཡོག་ལ་དེ་འདྲ་ཞུ་བ་ཚོ། ད་ང་ཚོ་འདུག་སེ་འཐོར་བསྡད་མ་འཐོར་བསྡད་པའི་འགྲིག་མི་འདུག་ད་ག་ལེ་གནད་ཡོད་མི་སྣ་ཚོས་གྲོས་བསྡུར་བྱས་ནས་ད་ག་འདྲ་ག་དེ་འདྲ་བྱོན་ཤོག་འདུག་ད་དེ་ང་གང་ག་ཅི་ལས་འདུག་བྱས་ནས་པ་རྒྱལ་བ་རིན་པོ་ཆེ་གསུང་བ་རུ་གྲོས་བསྡུར་བྱས་ནས་འགྲིག་པ་བྱེད་དགོས་རེད། དེ་ནང་ལོགས་ཁ་ནང་ལ་དམག་དེ་ཁ་ནང་སོ་ཟེར་བ་རེད། ཁ་ནང་དམག་དེ་ཁ་ནང་ནང་སོ་ཟེར་བ་རེད། དེ་ནས་བཤད་ཚོ་གནད་ཡོད་མི་དེ་ད་དེ་འདྲ་ཆོག་ད་དེ་འདྲ་བྱེད་ཀྱི་མི་འདུག་ཕར་སྐད་ཆ་འཇམ་པོ་བཤད་ནས་ཕར་བཤད་ཚུར་བཤད། འགྲིག་འགྲོ་ཡ་ལས་ཀ་རེད། ང་ཚོ་ད་རྒྱ་ཆེན་པོ་དེ་འདྲ་གང་ཡང་ཡོད་མ་རེད། ད་ང་ཚོ་འཆམ་པོ་བྱས་ན་ང་ཚོ་ལ་ནུས་པ་ཡོད་རེད། ང་ཚོ་ཚང་མ་མ་བྱས་ན་ང་ཚོ་ནུས་པ་ཡོད་མ་རེད། ང་ཚོ་མདོར་བསྡུས་ན་འོ་ད་དེ་དངོས་ཡོད་གནས་ཚུལ་རེད། ད་དེ་ང་ཚོ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་དགོས་འདུག་བ། དེ་འོ་ད་དེ་དངོས་གནས་དྲང་གནས་སུ་སུ་ལ་སུ་ཞིག་ནས་དེའི་ཁ་ལ་མ་བལྟ་རོགས་གནང་། རྒྱལ་བ་རིན་པོ་ཆེ་དགོངས་པ་བཞག་རོགས་གནང་། འོ་ད་དེ་འདྲ་འོ་ད་དེ་ངས་དེ་རེ་བ་ཞུ་ཡག་གི་གལ་ཆེ་ཤོས་དེ་ཆགས། དེར་ང་ཚོ་བོད་པ་མང་པོ་ཡོད་ཡིན་ཙང་ངས་དེ་དམིགས་བསལ་ཤུགས་ཆེ་ཕྱི་རྒྱལ་འགྲོ་དགོས་ཀྱི་ཡོད་མ་རེད། འོ་ད་དེ་འདྲས་དགོངས་འཇགས་གནང་རོགས་གནང་ཟེར་གྱི་ན། ད་ཡང་དྲི་བ་དེ་འདྲ་ཡོད་ན་ཆོས་ཀྱི་དྲི་བ་དེ་འདྲ་ཡོད་ན་དྲི་བ་གནང་རོགས་གནང་། སོ། དོ་སྣང་ཆེན་པོ་བྱས་ནས་གསན་བཞེས་གནང་སོང་། དེ་དཔེ་མི་སྲིད་པའི་དགའ་པོ་བྱུང་། ཨ་ནི་ཡང་ད་ག་ད་གིན་ཞུས་པ་དེ་ག་ཚང་མ་ལ་ད་མང་པོ་ཞུ་མ་དགོས་བྱས་ཏེ་ཞུས་པ་དེ་ག་ཚང་མ་ལ་ཡག་པོ་བྱུང་སོང་། ངས་དེ་ལ་མང་པོ་དེ་ཡག་པོ་བྱུང་བ་ཡིན་ན་ད་མུ་མཐུད་པ་ང་ཚོ་ལག་ལེན་བཀལ་ཡ་དེ་གལ་ཆེན་པོ་ཞིག་ཅིག་ཡིན་དུས་ཙམ་པ་ནས་དེ་མུ་མཐུད་ནས་ལག་ལེན་གང་ཐུབ་ཅི་ཡོང་གི་གནང་རོགས་གནང་། མུ་མཐུད་ནས་གི་དེ་ང་ཚོ་དེ་ག་སོང་ད་སངས་རྒྱས་ཀྱི་བསྟན་པ་དེ་འཛམ་གླིང་ཡུལ་གྲུ་ཀུན་ཏུ་ད་ཕན་ཐོགས་ཞེ་པོ་ཅིག་ཡོད་དེ་ནི་དེ་འདྲ་རེད། ནི་དེ་ནི་རྗེ་རིན་པོ་ཆེ་གི་ཐུགས་སྨོན་ལམ་ནང་བཞིན་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པར་ཁྱབ་ཀྱང་ཉམས་པར་གྱུར་པའི་སྙིང་རྗེ་ཆེན་པོས་ཡོད་རིགས་ཕན་བདེ་ཐེབས་ཏེ་གསལ་བར་བྱེད་པར་ཤོག་འོ་ད་ཐུགས་སྨོན་མཛད་པ་ནང་བཞིན་ཙམ་ཚང་མ་ལ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་ཡག་ལ་ཡ་ངས་རེ་སྐུལ་ཞུ་གི་ཡོད། ཨ་ནི་མ་ཟད་པའི་ད་ང་ཚོ་དེ་འདྲས་ད་དེ་རྟག་པར་ཞིག་མེད་རྒན་བློ་བཟང་དར་རྒྱས་ལགས་ང་ཚོ་ལ་ཁོ་ན་ཚོ་སྐུ་ཞབས་ཚོ་ད་ཚང་མ་ཚོ་ཆིབས་བསྒྱུར་གནང་དགོས་རེད། དེ་ཡིན་དུས་ཙམ་པ་ནི་དེ་འདྲས་ཀྱི་ད་ལྷན་རྒྱས་ཚོ་ཐུགས་ལ་ཡང་བག་ཆགས་བཟང་པོ་བཞག་ཡ་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ནི་མ་ཟད་པའི་རྒན་བློ་བཟང་དར་རྒྱས་ལགས་ཡིན་ན་ཕྱག་དཔེ་དངོས་གནས་དྲང་གནས་ཧང་སང་ཡག་གི་ཕྱག་དཔེ་ཡག་པོ་ཡོད་རེད། དེ་ཡིན་དུས་ཙམ་པ་ནི་མ་ཟད་པའི་ཨ་ནི་ཁོ་རང་དེ་སྒང་ལ་ཡ་དེ་སྒང་ལ་ཐོས་པ་ག་རེ་རེད་ཟེར་ན་སྐད་སྒྱུར་ཁྱོན་ནས་བསྒྱུར་མ་དགོས་བྱས། སྐད་སོ་སོ་ཚོ་ལ་ཡ་ཡོད་དུས་ཙམ་པ་ནི་ཐུགས་ཕན་དཔེ་མི་སྲིད། ཨ་ནི་དེ་བཞུགས་ས་དེ་ཡ་ཨ་རིའི་ནང་ལ་བཞུགས་ཀྱི་ཡོད་རེད་པ། བྱས་ཙང་ཚང་མ་ལོག་གི་ཡ་ནང་ཆོས་ལ་ཡ་ཐུགས་སྣང་ཡག་པོ་གནང་མེད་ན་ཁོ་རང་ཚོ་ལ་ཡ་རེ་སྐུལ་ཞུས་པ་ཡིན་ན་མ་གཞི་བའི་དགེ་བཤེས་ལགས་དྲ་རྒྱའི་བརྒྱུད་འདི་འདྲ་གི་གསུང་ཆོས་མང་པོ་གནང་གི་ཡོད་རེད་པ། བྱས་ཙང་དེ་ཚོ་གང་ག་ཐུགས་སྣང་གནང་ནས་གསན་ན་ཨ་ནི་ང་ཚོ་ད་ནང་ཆོས་མཁྱེན་ཡག་ལ་ཡ་ཨ་ནི་ཁོ་རང་གསུང་དང་ཚང་མ་ལ་གསུང་ཡག་གི་ཚང་མ་ལ་ཡག་པོ་ཡོད་རེད། དེ་ཚང་མ་ལ་ཁོ་ཐུགས་སྣང་ཡག་པོ་གནང་རོགས་གནང་། ངས་འོ་ད་རེ་བ་ཞུ་ཡག་པོ་ད་དེ་རེད། དེ་ང་ཚོ་ད་དར་ཞིང་རྒྱས་ལ་ཡུན་རིང་དུ་གནས་ཡག་དེ་ད་ནི་ང་ཚོ་ལུང་པ་ཤོར་ཚར་ཡིན་ད་དེ་ལ་ཉེན་ཁ་ཅིག་འཕྲད་དགོས་རེད། ང་ཚོ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཟེར་ད་ལྟ་སངས་རྒྱས་ཀྱི་བསྟན་པ་དེ་ད་ལྟ་བོད་པའི་སྐད་ཡིག་གི་ཐོག་ལ་ཆ་ཚང་ཅིག་ཡོད་རེད་མ་གཏོགས་སྐད་ཡིག་གཞན་དག་ཐོག་ལ་ཆ་ཚང་བརླག་ཚར། ད་ལྟ་མེད་པ་ཆགས་ཚར། དེ་ཡིན་དུས་ཙམ་པ་དེ་ཕན་ཐོགས་རྒྱ་ཆེན་པོ་ཡོད་རེད། ཡོད་པ་ཡིན་ཙང་ཡང་ཡུན་རིང་དུ་གནས་ཡག་ལ་ཡ་ད་ང་ཚོ་ད་ཚང་མ་ལོག་པའི་ནང་ཆོས་ལ་ཡ་དོ་སྣང་ཡོད་མཁན་ཚང་མ་ལོག་དེ་ལ་ཡ་ཨ་ནི་བོད་པས་གཙོས་པའི་ནང་ཆོས་ལ་དོ་སྣང་ཡོད་མཁན་ཚང་མ་ལོག་ཐུགས་སྣང་ཡག་པོ་གནང་ནས་དེ་ལ་ཡ་ད་དེ་མི་ཉམས་རྒྱུན་འཛིན་ཉམས་པ་སོར་ཆུད་མི་ཉམས་རྒྱུན་འཛིན་གནང་ཡ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ང་འོ་ད་དེ་འདྲ་ཞུ་གི་རེད། ད་མང་པོ་ཞུས་ན་ད་ཚང་མ་ལོག་ལ་ཡ་དེ་ཡོང་གི་རེད་པ། དེ་ཡིན་དུས་ཙམ་པ་དེ་ལས་ཨ་ཅག་པད་མ་བདེ་ཆེན་ལགས་ཨ་ཅག་པད་མ་བདེ་ཆེན་ལགས་མར་བསྒྱུར་རོགས་གནང་། དགེ་བཤེས་ལགས་བསྒྱུར་ན་ཡང་བདེ་པོ་སྐད་ཡོང་མ་རེད་པ། དགེ་བཤེས་ལགས་ཡང་དུ་ཟེར་དགེ་བཤེས་ལགས་བསྒྱུར་ན་ཡག་པོ་སྐད་ཡོང་མ་རེད།